ཕྱི་རྒྱལ་ལ་ག་རེ་བྱེད་ཀྱི་ཡོད་རེད། བོད་ཀྱི་རྒྱལ་རབས་ལབ་དུས་ཙང་ནས་ཨ་ནི། རྒྱལ་རབས་བཤད་སྟངས་མ་འདྲ་ག་ཚད་འདུག་ཁུངས་མ་འདྲ་ག་ཚད་འདུག་དེ་ཚང་མ་སྒང་ལ་ཞིབ་འཇུག་བཟོ་གི་ཡོད་རེད། ང་ཚོ་དཔེར་ན་ཆ་བཞག་ན། ཏུན་ཧོང་དེ་སུ་གིས་བེད་སྤྱོད་བཏང་ཡོད་རེད། དགེ་འདུན་ཆོས་འཕེལ་གྱིས་1940འི་ནང་ལ་གཞི་ནས་ཏུན་ཧོང་ཡིག་ཆ་དེ་གྱད་དེ་དགེ་འདུན་ཆོས་འཕེལ་གྱིས་བེད་སྤྱོད་བཏང་དགོས་རེད། ཡིན་ན་ཡང་དགེ་འདུན་ཆོས་འཕེལ་གྱི་དེབ་ཐེར་དཀར་པོ་ནང་ལ་བོན་པོ་ལུང་ཡོད་མ་རེད། ལུང་དྲངས་ཡོད་མ་རེད། བོན་པོ་དཔེ་ཆ། རྒྱ་གར་ནས་སླེབས་ཚར་ནས་ང་ཚོ་བོད་ཀྱི་རྒྱལ་རབས་སྐད་གྲགས་ཆེ་ཤོས་དེ་སྐུ་ངོ་རྩིས་དཔོན་ཞྭ་སྒབ་པ་གིས་བྲིས་བཞག་རྒྱུ་དེ་རེད། བོད་ཀྱི་སྲིད་དོན་རྒྱལ་རབས། 1976ལོ་ལ་པར་བརྒྱབ་རེད། ཡིན་ན་ཡང་། 1972ལ་ཤག་60འི་ནང་ལ་བྲིས་བཞག་པ་གི་ཨ་ནི་དཔལ་ལྡན་ཚུལ་ཁྲིམས་ཟེར་གྱི་བོན་པོ་གི་མཁས་པ་ཧ་ལས་ཅིག་བྱུང་ཡོད་རེད། ཁོང་གིས་བརྩམས་པའི་གི་བོན་པོ་གི་ཆོས་འབྱུང་ཡིན་ན་འདྲ། ཁོང་གིས་བརྩམས་པའི་གི་བོད་ཀྱི་ཆོས་འབྱུང་། ག་རེ་ཟེར་དགོས་རེད། ནང་པ་གི་ཆོས་འབྱུང་ཡིན་ན་དེ་གའི་རྩ་བ་ཉིད་ནས་ཞྭ་སྒབ་པ་གི་ལུང་བཅས་དྲངས་ཡོད་མ་རེད། དེ་ང་ཚོ་བོད་པ་རང་གི་ལོ་རྒྱུས་འབྲི་དུས་ཙམ་ནས་གོམས་གཤིས་དེ་ག་རེ་ཡོད་ཟེར་ན། འདུ་ཤེས་དེ་བསམ་བློ་འདུ་ཤེས་འཛིན་སྟངས་དེ་ག་རེ་ཟེར་ན་རེད་པ། ཡིན་གཅིག་མིན་གཅིག་ནང་པ་དེ་གྱད་དེ་ཆོས་པ་དེ་གྱད་དེ། ཆོས་པ་རང་གི་ནང་པ་རང་གི་ལུང་དྲངས་དང་ཡང་མ་གཏོགས་གཞན་དག་ཚོ་ལ་ལྟ་རོགས་བཟོ་གི་ཡོད་མ་རེད། ག་རེ་ལབ་འདུག་མ་འདྲ་བ་ག་རེ་འདུག་བཤད་སྟངས་མ་འདྲ་བ་ག་རེ་འདུག་ཁྱོན་ནས་ག་རེ་ཟེར་དགོས་རེད། འདི་འདྲ་ལྟ་ཡས་ཀྱི་གོམས་གཤིས་ཡོད་མ་རེད། ད་འདི་བོད་པ་གི་སྤྱི་ཚོགས་ནང་ལ་གོམས་གཤིས་དང་པོ་དེ་མིག་ཕྱེ་བ་ནང་བཞིན་བཟོ་མཁན་སུ་རེད། ནམ་མཁའི་ནོར་བུ་རིན་པོ་ཆེ་རེད། 1972ནས་བཟུང་བྱས་དང་པོ་སུད་སི་གི་བོད་པ་གི་གཞོན་ནུ་ཚོགས་པ་ལ་དེ་ནི་བོད་ཀྱི་ལོ་རྒྱུས་བཤད་རོགས་བྱེད་ཟེར་དུས་ནས་ཨ་ནི་བོན་པོ་གི་ལོ་རྒྱུས་ལ་བལྟས་བྱས། གལ་ཏེ་ང་ཚོ་གི་ལོ་རྒྱུས་དེ་བོད་ཀྱི་སི་ཝི་ལི་ཟེ་ཤན་དང་བོད་ཀྱི་ལོ་རྒྱུས་དེ་ཁྱིམ་མཚེས་རྒྱ་གར་དང་རྒྱ་ནག་དང་བལ་ཡུལ་དང་དེ་ཚོ་དང་གཅིག་པ་ཞིག་ཡོད་དགོས་ཀྱི་ཡོད་ན། ཨ་ནི་ང་ཚོ་ལོ་རྒྱུས་དེ་རྙིང་པ་དགོས་ཀྱི་ཡོད་རེད། ད་ལྟ་ང་ཚོ་གི་ལྟ་བསྡད་ཀྱི་ལོ་རྒྱུས་ལ་བལྟས་ན་རེད་པ། རྒྱ་གར་དང་རྒྱ་ནག་ཚང་མ་མི་ཆགས། ཤེས་ཡོན་ཡོད་པ་ཆགས། རིག་གནས་ཡོད་པ་ཆགས་དུས་ང་ཚོ་ད་ལྟའི་སྤྲེའུ་ཅན་བསྡད་དེ་ཡོད་རེད། ད་དེ་འགྲིག་གི་མི་འདུག་བྱས་ཙང་ནི། ཁྱིམ་མཚེས་རྒྱལ་ཁབ་ཚང་མ་དེ་ནི་ག་རེ་ཟེར་དགོས་རེད། རིག་གནས་ཅན་གྱི་ཨ་ནི་ག་རེ་ཟེར་དགོས་རེད། སྤྱི་ཚོགས་རེད་ཚར་དུས་ང་ཚོ་ད་དུང་སྤྲེའུ་ཡང་མིན་ན་ཀླ་ཀློ་ཅན་བསྡད་ཡོད། ཀློ་པ་ཅན་བསྡད་དེ་ཡོད། དེ་འགྲིག་གི་མི་འདུག་ད་དེ་འགྲིག་གི་མིན་ན་དེ་ཁ་གསབ་དེ་ཁ་སྐོང་དེ་ག་རེ་བྱེད་དགོས་འདུག་དེ་ག་པར་ལྟ་དགོས་འདུག་ཟེར་ན། ཨ་ནི་ད་བོན་པོ་ཡིག་ཆ་ལ་ལྟ་དགོས་ཀྱི་འདུག་ཅེས་ནས་ཨ་ནི་རིན་པོ་ཆེ་གིས་བོན་པོ་ཡིག་ཆ་ལ་ལྟ་ནས་འདི་བཟོས་གནང་ཡོད། ད་དང་པོ་དེ་དཔེར་ན་གཟི་ཡི་ཕྲེང་བ་ཟེར་དེ་སུད་སི་གི་བོད་ཀྱི་གཞོན་ནུ་ཚོགས་པ་ཚོ་ལ་ལེགས་སྦྱར་བཤད་པ་གི་ཟིན་བྲིས་དེ་རེད། ད་དེ་གི་རྗེས་ནས་ཨ་ནི་གཏམ་ནོར་བུ་དོ་ཤལ་ཟེར་ཡང་འདྲ་པོ། ཏི་སེའི་འོད་ཟེར་ཡང་འདྲ་པོ། ད་རིན་པོ་ཆེ་ཕྱག་དེབ་མང་པོ་བརྩམས་ཡོད་རེད། ད་ང་ཚོ་ལ་དཀའ་ངལ་ཡོད་རེད། བོད་པ་ཟེར་གྱི་འདི་རེད་པ། ཕར་ཚུར་འཐེན་འཁྱེར་ཆེན་པོ་རེད། ཨ་ནི་ཕྱོགས་ཞེན་ཆེན་པོ་རེད། དེ་འདྲ་ཡིན་དུས་ཙང་ནས་མང་པོ་ཅིག་གིས་ལྷག་པར་དུ་རྙིང་མ་མང་པོ་ཅིག་གིས་རེད་པ། ནམ་མཁའི་ནོར་བུ་རིན་པོ་ཆེ་ཟེར་གྱི་དེ་བོན་པོ་ཡིན་ས་རེད་ཟེར་གོ། ཁུངས་ག་པར་གཏུགས་ནས་བོན་པོ་ཤ་སྟག་ཁུངས་གཏུགས་ཡོང་གི་འདུག་ཁོ་བོན་པོ་སྡུག་ཅག་དེ་ཡིན་ས་རེད། དེ་འདྲ་བཤད་དགོས། རིན་པོ་ཆེ་བོན་པོ་མ་རེད། དངོས་གནས་བྱས་ན། ཕ་ཡུལ་ལ་ཡོད་དུས་ཙང་ནས་བོན་པོ་གི་དཔེ་ཆ་ཕལ་ཆེར་མཐོང་མྱོང་ཡོད་ཀྱི་མ་རེད། དངོས་གནས་བྱས་ན། ད་ཨི་ཊ་ལི་ལ་པོ་རོ་ཕེ་སར་ཀྲུའུ་ཅི་གིས་རོམ་ལ་པོ་རོ་ཕེ་སར་ཀྲུའུ་ཅི་གི་དཔེ་མཛོད་ཁང་ལ་ཨིས་མེ་ཡོ་ཟེར་དེ་ཞིབ་འཇུག་བྱས་པའི་ཁ་ཐུག་ལ་ཨ་ནི་བོན་པོ་དཔེ་ཆ་དཔེ་མང་པོ་ཡོད་རེད། དེ་ཚོ་ཚང་མ་རིན་པོ་ཆེ་གི་དཀར་ཆག་སོགས་མཇལ་ཡོང་དུས་ཙང་ནས། ལོ་རྒྱུས་བཤད་སྟངས་མ་འདྲ་བ། དུས་རྒྱུན་ང་ཚོ་གི་བཤད་སྟངས་དང་མ་འདྲ་བ། ཨ་ནི་འདི་འདྲ་འདི་འདྲ་འདི་འདྲ་འདུག་ཟེར་བྱས་རྙེད་ཀྱི་ཡོད་རེད། ད་ད་རིང་གི་དཔེར་ན་ཆ་བཞག་ན་པོ་རོ་ཕེ་སར་ཕེར་ལགས་ཀྱི་བོན་པོའི་དཔེ་ཆ་དུས་རབས་12ཡིན་པ་གྲགས་པ་གླིང་གྲགས་ཟེར་གྱི་དེ་ནང་ལ་བཤད་སྟངས་དུས་རྒྱུན་ང་ཚོ་གི་བཤད་སྟངས་དེ་རྩ་བ་ཉིད་ནས་འདྲ་གི་ཡོད་མ་རེད། ད་འདི་ཡག་པོ་རེད། འདི་སྡུག་ཅག་རེད། འདི་ཁུངས་ཡོད་རེད། འདི་ཁུངས་མེད་རེད། དེ་སྐད་ཆ་བཤད་གི་ཡོད་མ་རེད་གོ། ནེ་ར་ཊིབ་མ་འདྲ་བ་ཟེར་རྒྱུ་དེ། འཆད་སྟངས་བཤད་སྟངས་མ་འདྲ་བ་ཟེར་རྒྱུ་འདི་འདྲ་ཞིག་འདུག་ཟེར་དེ། ལྟ་སྟངས་འདྲ་པོ་དེ་གནད་འགག་ཆགས་སྟངས་འདྲ་པོ་དེ་དེ་འདྲའི་ཆགས་ཀྱི་ཡོད་རེད། ད་དེང་སང་ད་ནམ་མཁའི་ནོར་བུ་རིན་པོ་ཆེ་གི་བོན་པོ་གི་ཁུངས་དེ་གྱད་དེ་ཁུངས་དྲངས་ཀྱི་ཡོད་རེད། དགེ་འདུན་ཆོས་འཕེལ་གྱི་ཏུན་ཧོང་དང་ཨ་ནི་ཐང་ཧྲུའུ་གསར་རྙིང་གི་ཡིག་ཆ་དེ་ཚོ་ཁུངས་དྲངས། ད་དེང་སང་ལོ་རབས་80་90འི་ནང་ལ་བོད་ལ་ཡོད་བསྡད་མཁན་གྱི་མཁས་པ་ཚང་མ་གིས་ད་ཆ་ཚང་ལོ་རྒྱུས་བོན་པོ་གི་ཡིག་ཆ་རེད། ཆ་ཚང་ལྟ་རྒྱུ་གི་འགོ་བཙུགས་ཚར་གྱི་ཡོད་རེད། འཐེན་འཁྱེར་དང་ཕྱོགས་ཞེན་མེད་པའི་གི་ཐོག་ནས་ལོ་རྒྱུས་དེ་ཡང་དག་པ་དང་ལོ་རྒྱུས་དེ་ཁུངས་བཙན་པོ་དང་ལོ་རྒྱུས་དེ་ཕྱི་བཤིག་ག་ཚོད་བརྒྱབ་ཐུབ་ཀྱི་འདུག་ལོ་5000གི་སྔོན་གྱི་སྐད་ཆ་བཤད་ཐུབ་ཀྱི་འདུག་མི་འདུག་6000གི་སྔོན་གྱི་སྐད་ཆ་བཤད་ཐུབ་ཀྱི་འདུག་མི་འདུག་ཨ་ནི་ཁྱིམ་མཚེས་རྒྱ་གར་དང་རྒྱ་ནག་དང་བལ་ཡུལ་དང་འདི་ཚོ་དང་འདྲ་བའི་གི་དེ་ནི་སི་ཝི་ལི་ཟེ་ཤན་དཔལ་ཡོན་དང་རིག་གནས་ཡོད་པ་ཅིག་ང་ཚོ་སྤྱི་ཚོགས་དུ་གྲུབ་ཐུབ་ཀྱི་འདུག་མི་འདུག་དེ་ལྟ་ནི་རེད་པ། ཨ་ནི་ཨིན་ཇི་སྐད་ཆ་མེད་ཨའི་ཌེན་ཊི་ཊི་གསར་པ་ཅིག་འཚོལ་གྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་གནད་འགག་ཡོད་རྒྱུ་དེ་དེ་འདྲ་འདྲ་ཅིག་རེད། དེ་ངས་སྡོམ་འདྲ་པོ་དེ་འདྲ་ཡིན། ད་དེ།